བྱུང་མ་ས་འདྲ་པོ་དེ་འདྲས་རྩ་ནས་ཡག་པོ་ཡོད་མ་རེད། དངོས་གནས་དེ་འདྲས་གནང་བ་ཡིན་ན་རང་ལ་དངོས་གནས་སྡིག་པ་མང་པོ་བསགས་འགྲོ་གི་རེད། གང་ཡིན་ན་མིན་ན་སངས་རྒྱས་ཀྱི་ན་བཟའ་འཛིན་པ། སངས་རྒྱས་ཀྱི་བརྟུལ་ཞུགས་འཛིན་མཁན་ཞིག་རེད་བ། རབ་ཏུ་བྱུང་བའི་རྟགས་བླང་མཁན་ཞིག་རེད། འོ་དེ་འདྲས་རེད། གང་ཡིན་ན་མིན་ན་དགེ་ཚུལ་སློང་སྡོམ་པ་ཡོད་རེད། དགེ་བསྙེན་སྡོམ་པ། དགེ་སློང་སྡོམ་པ། དགེ་སློང་གི་འོ་དེ་ཚོ་སྡོམ་པ་གཅིག་ལྡན་གཉིས་ལྡན་གསུམ་ལྡན་ལ་སོགས་པ་འོ་འདི་འདྲས་ཡིན་པ་ཡིན་ཙང་དེ་ཚོ་ལ་དཔེ་ང་རང་ཚོ་གོམས་གཤིས་བཟང་པོ་ཡོད་རེད་ལ། དེ་ཚོ་ལ་དཔེ་གལ་ཆེན་པོ་ཞེ་པོ་ཡོད་རེད་བ། དེ་འདྲས་མ་གནང་བ་ཡིན་ན་ང་རང་ཚོ་ལ་སྡིག་པ་མང་པོ་ཞེ་དྲག་བསགས་འགྲོ་གི་ཡོད་རེད། རབ་ཏུ་བྱུང་བ་ཡིན་ན་ཨ་ཅང་བཅོས་མེད་རེད། ཚང་མ་ལོག་གི་ཨ་ནི་དཔེ་སྐྱབས་མགོན་པོ་ལུས་འབུལ་བྱས། ཨ་ནི་ང་རང་ཚོ་ལ་རེ་བ་བཅོལ། འདི་ཕྱི་གཉིས་ཀྱི་སྐྱབས་གནས་བཅོལ་བྱས་ཕྱག་འཚལ་མཐོ་ས་ལ་ཡར་བཞག་པ་ཡིན་ཙང་བཞག་པ་ནང་བཞིན་བྱས་བྱས་དངོས་གནས་མང་ཚོགས་རེད། དད་ལྡན་མང་ཚོགས་རེད། བསམ་པ་ཚང་མ་ལོག་གི་འགན་ཅིག་འཁྱེར་བྱས་བྱས་གཟབ་གཟབ་གནང་དགོས་ཡ་དེ་ཕྱི་དགེ་འདུན་དང་བ་འདྲེན་པའི་མིག་རྐྱེན་ཟེར་གི་འདུག་གས། གཟབ་གཟབ་གནང་དགོས་ཡ་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་དྲག་ཡོད་རེད་བ། དཔེ་མི་སྲིད་གལ་ཆེན་པོ་ཡོད་རེད། གཟབ་གཟབ་མ་བྱས་པ་ཡིན་ན་ཨ་ནི་ཁོང་ཚོ་ཡང་གཡང་ལ་ཁྲིད་འགྲོ་གི་རེད་བ། མཉམ་དུ་དེའི་ཕྱིར་ད་མང་པོ་ཞུ་མི་དགོས་བྱས། ཨ་ལ་བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ་ཟེར། དེ་ཡིན་གྱི་ད་ཕྱག་འཚལ་སྐོར་དེ་ཡིན་ད། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ་ཟེར། མཁན་པོ་དེ་བཞིན་སློབ་དཔོན་དང་། བརྟུལ་ཞུགས་མཆོག་ལ་ཕྱག་འཚལ་ལོ་བྱས་བྱས་ད་དེ་ཡིན་གྱི་དེ་ལ་ཕྱག་འཚལ་གྱི་སྐོར་དེ་བྱས་ད་ཕྱག་འཚལ་ཡག་གི་སྐོར་དེ་དེ་ཡིན་གྱི་འགྲིག་སོང་། ད་དེ་གལ་ཆེན་པོ་ཞེ་དྲག་ཡོད་རེད། ཁྱེད་རྣམ་པ་ཡིན་གཅིག་མིན་གཅིག་དགོངས་པ་བཞེས་དང་། ཕྱག་འཚལ་ཡག་དེ་སྐོར་ད་དུང་གཟབ་གཟབ་བྱེད་ཀྱི་ཡིན་ན་ཅིག་ཕྱག་འཚལ་གྱི་སྐོར་གྱི་ལམ་རིམ་རེད། ཅིག་གང་གའི་ཁ་ཐུག་ལ་ཡན་ལག་བདུན་པའི་ཁ་ཐུག་ཕྱག་འཚལ་གྱི་སྐོར་དེ་ཚོ་ལ་སྦྱོར་ཆོས་རེད། ལམ་རིམ་རེད། དེ་ཚོའི་ཁ་ཐུག་ཕྱག་འཚལ་སྐོར་དེ་ཚོ་ལ་ད་དུང་དཔེ་ཆ་ཅིག་བལྟས། འདི་ནས་རོབ་ཙམ་ཅིག་མཁྱེན་པ་རེད། མར་སླེབས་ཚར་དུས་ཕྱག་འཚལ་གྱི་སྐོར་དེ་ཚོ་ལ་ཆེད་དུ་མངགས་ནས་དཔེ་ཆ་ཅིག་འཚོལ་བྱས་ཅིག་བྱས་བྱས་དེ་ཚོའི་ཁ་ཐུག་ལ་ཡག་པོ་ཅིག་གཟིགས་བྱས་བྱས། ཕྱག་འཚལ་ལུགས་འཚལ་སྟངས་རེད། ཀུན་སློང་འཁྱེར་སྟངས་རེད། དེ་ཚོ་ཡག་པོ་ཅིག་མཁྱེན་པ་གནང་། དེ་གནང་ཚར་སོང་ན་དེ་ནས་ཕྱག་འཚལ་ཡག་དེ་ལ་དངོས་གནས་དང་དོད་གནང་བྱས་བྱས་ལུས་ཀྱི་འགུལ་སྐྱོད་རྒྱག་མ་ཐུབ་བར་དུ་དངོས་གནས་ད་ཕྱག་འཚལ་ཡག་ཕྱག་འཚལ་མ་ཐུབ་པའི་དུས་ཅིག་མ་སླེབས་བར་དུ་ལ་ད་དངོས་གནས་ལུས་འདི་དེ་རིང་ངས་ད་དེ་བས་ཆོས་སྒྲུབ་ཡག་ལ་ཚེ་འདི་ཕྱི་གཉིས་ཀྱི་ཆོས་སྒྲུབ་ཡག་ལ་དངོས་གནས་ལུས་འདི་བེད་སྤྱོད་ཡག་པོ་ཅིག་བྱས། ད་ལ་ཁའི་ཉི་མ་རེད། དངོས་གནས་མི་ཚེ་དེ་མ་སོང་ན་ད་ག་ལེ་གང་འཚམ་གང་འཚམ་ལ་ཁའི་ཉི་མ་འདྲ་པོ་ཅིག་སླེབས་ཚར་བ་རེད། ད་ག་ཚད་བསྡད་དེ་ག་ཚད་བསྡད་སུ་ལ་རང་དབང་ཡོད་མ་རེད། སུ་ལ་དབང་ཆ་ཡོད་མ་རེད། དེ་ཡིན་ཙང་ད་ག་ཚད་བསྡད་ཀྱི་ཡོད་ན་བསྡད་པ་དུས་ཚོད་དེ་འཕྲོ་བརླག་མ་བཏང་པ་བྱས་ལུས་འདི་ཕན་ཐོགས་པ་ཅིག་བྱེད་བསམ་བྱས་བྱས་དངོས་གནས་ཕྱག་འཚལ་ཡག་པོ་ཅིག་གནང་ཡག་རེ་བ་ཆེན་པོ་རེད། རེ་བ་ལ། འོ་ད་དེ་འགྲིག་པ་བྱས། ད་དེ་ནས་གཉིས་པ་དེ་སྐྱབས་འགྲོ་རེད། བྱང་ཆུབ་སྙིང་པོ་མཆིས་ཀྱི་བར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། ཆོས་དང་བྱང་ཆུབ་སེམས་དཔའ་ཡི། ཚོགས་ལ་དེ་བཞིན་སྐྱབས་སུ་མཆི། ད་དེ་སྐྱབས་འགྲོ་ཟེར་གྱི་རེད་བ། སྐྱབས་འགྲོ་ཟེར་གྱི་རེད། ད་སྐྱབས་འགྲོ་དེ་ག་རེ་སྔོན་དང་ཚིག་འབྲུ་ཅིག་མར་ཞུ་ཨ་ལ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། བྱང་ཆུབ་བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་ཟེར་གྱི་རེད། བླ་ན་མེད་པའི་བྱང་ཆུབ་ཀྱི་གོ་འཕང་མཆིས་ཀྱི་བར་རམ་རིག་གི་བར་མ་ཐོབ་ཀྱི་བར་དུ། མ་ཐོབ་ཚུན་ཆད་དུ། སངས་རྒྱས་ཀྱི་གོ་འཕང་མ་ཐོབ་ཚུན་ཆད་དུ། ད་བྱང་ཆུབ་སྙིང་པོ་མཆིས་ཀྱི་བར། བྱང་ཆུབ་ཀྱི་སྙིང་པོའམ་བླ་ན་མེད་པའི་བྱང་ཆུབ་སངས་རྒྱས་ཀྱི་གོ་འཕང་དེ་ལ་ཟེར་གྱི་རེད། བྱང་ཆུབ་ཟེར་གྱི་རེད་བ། བྱང་ཟེར་ན་ག་རེ་བྱང་རེད། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པས་མཚོན་པའི་ད་ཉོན་མོངས་པའི་འོ་དེ་འདྲའི་རྩུབ་རིགས་ཐམས་ཅད་བྱང་བ་ཡིན་ཙང་བྱང་ཆུབ་ཟེར་སོང་ན། ད་མཁྱེན་བརྩེ་ནུས་གསུམ་གྱི་ཡོན་ཏན་ཐམས་ཅད་ཤེས་བྱའི་ཡོན་ཏན་ཐམས་ཅད་ཁོང་དུ་ཆུད་པ་ན་ཆུབ་ཟེར་གྱི་རེད། བྱང་ཆུབ། ད་བྱང་ཆུབ་ཀྱི་སྙིང་པོའམ་གཙོ་བོ་དེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་དེ་རེད། འོ་འདི་ལ་མཆིས་ཀྱི་བར་དུའམ་རིག་གི་བར་དུའམ་མ་ཐོབ་ཀྱི་བར་དུ་ལ། འོ་དེ་མ་ཐོབ་ཀྱི་བར་དུ་ཟེར། ད་དུས་ད་ནས་བཟུང་སྟེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དོན་དག་དེ་ཟེར་གྱི་ཡོད་རེད་བ། བྱང་ཆུབ་སྙིང་པོ་མཆིས་ཀྱི་བར། ང་རང་ཚོ་འདི་འདྲ་ཟེར་གྱི་རེད་པས། དུས་ད་ནས་བཟུང་སྟེ་ཇི་སྲིད་འཚོ་ཡི་བར་དུ་ཟེར་སོང་ན་མི་ཤི་བར་དུ་ཟེར་གྱི་ཡོད་རེད། ང་རང་སྡོམ་པ་ལེན་དུས་དགེ་བསྙེན་སྡོམ་པ་རེད། དགེ་ཚུལ་སྡོམ་པ་རེད། དེ་ནས་དགེ་སློང་སྡོམ་པ་རེད། དེ་འདྲ་ལེན་དུས་ག་ལ་དུས་ད་ནས་བཟུང་སྟེ་ཇི་སྲིད་འཚོ་ཡི་བར་དུ་ཟེར་གྱི་འདུག་གས། ཇི་སྲིད་འཚོ་ཡི་བར་དུ་ཟེར་དུས་མི་ཤི་བར་དུ་ཟེར་གྱི་ཡོད་རེད་བ། ད་ཐེག་ཆེན་གསོ་སྦྱོང་སྡོམ་པ་འདྲ་པོ་བླངས་པ་ཡིན་ན་དུས་ད་ནས་བཟུང་སྟེ་སང་ཉི་མ་མ་ཤར་བར་དུ། འོ་དེ་འདྲ་ཟེར་གྱི་རེད་པས། འོ་དེ་འདྲ་ཟེར་བས། ད་སྐྱབས་འགྲོ་དེ་ཚོ་ག་རེ་ཟེར་ན་དུས་ད་ནས་བཟུང་སྟེ་བྱང་ཆུབ་སྙིང་པོ་ལ་རིག་གི་བར་དུ། དེ་རིང་ནས་བཟུང་སྟེ་བླ་ན་མེད་པའི་སངས་རྒྱས་ཀྱི་གོ་འཕང་རིག་གི་བར་ཐོབ་ཀྱི་བར་མ་ཐོབ་ཀྱི་བར་ཚུན་ཆད་དུ། མ་ཐོབ་ཚུན་ཆད་དུ། འོ་ཐུག་ད་དུས་ཀྱི་ཁྱད་པར་ཅན། བྱང་ཆུབ་སྙིང་པོ་མཆིས་ཀྱི་བར། ད་སུ་ལ་སྐྱབས་སུ་འགྲོ་དགོས་རེད་ཟེར་ན། སངས་རྒྱས་རྣམས་ལ་སྐྱབས་སུ་མཆིའོ་ཟེར། ཡང་དག་པར་རྫོགས་པའི་སངས་རྒྱས་སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་རྫོགས་པའི་སངས་རྒྱས་རྣམས་ལ་སྐྱབས་སུ་མཆིའོ། སངས་རྒྱས་ཟེར་གྱི་འདུག་བ། སངས་ཟེར་ན་གང་ནས་སངས་པ་རེད་ཟེར་ན། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་མ་རིག་པའི་མུན་པ་ཐམས་ཅད་ནས་སངས་པ་ན་སངས་ཟེར། རྒྱས་ཟེར་ན་ཤེས་བྱའི་ཡོན་ཏན་ཐམས་ཅད། ནང་གི་རྟོགས་པའི་ཡོན་ཏན་ཟེར་གྱི་རེད་པས། ཤེས་བྱའི་ཡོན་ཏན་ཐམས་ཅད་མཁྱེན་བརྩེ་ནུས་གསུམ་ཡོན་ཏན་ཐམས་ཅད་ད་པད་མ་ཁ་རྒྱས་པ་ནང་བཞིན། འོ་མེ་ཏོག་ཁ་རྒྱས་པ་ནང་བཞིན་རྒྱས་པ་ཡིན་ཙང་རྒྱས་སངས་རྒྱས་ཟེར་གྱི་རེད་པས། འོ་ཐུག་ཟེར་གྱི་རེད། སངས་རྒྱས་རྣམས་ལ། སངས་རྒྱས་རྣམས་ལ་སྐྱབས་སུ་མཆི། རྣམས་ཟེར་དུས་མང་པོའི་སྐད་ཆ་རེད་བ། སངས་རྒྱས་གཅིག་མ་རེད། སངས་རྒྱས་1002་ལ་སོགས་པ། མདོར་ན་དུས་གསུམ་ན་བཞུགས་པའི་སངས་རྒྱས་ཇི་སྙེད་ཡོད་པ་དེ་དག་ཐམས་ཅད་ད་སེམས་གཏིང་ནས་ཕྱག་འཚལ་གྱི་ཡིན་ཟེར། སངས་རྒྱས་རྣམས་ལ་སྐྱབས་སུ་མཆི། རེ་ལྟོས་འཆང་བ་རེད། རེ་བ་འཆང་བ་རེད། དཀོན་མཆོག་རང་མཁྱེན། ལེགས་ཉེས་གང་བྱུང་ན་དཀོན་མཆོག་རང་མཁྱེན་བསམ་པ་བྱས་བློ་ལིང་འགེལ་བྱས་པ་དེ་ལ་སྐྱབས་འགྲོ་ཟེར་གྱི་རེད། ཆོས་དང་བྱང་ཆུབ་སེམས་དཔའ་ཡི་ཚོགས་ལ་དེ་བཞིན་སྐྱབས་སུ་མཆི་ཟེར་དུས། ཆོས་དང་ཟེར་དུས་ད་གིན་ཞུས་པ་ནང་བཞིན་ཆོས་དཀོན་མཆོག་ཟེར་གྱི་རེད། ཆོས་དཀོན་མཆོག་དངོས་དེ་ད་གིན་ཞུས་པ་ནང་བཞིན་སར་གནས་ཀྱི་སྐྱེས་བུ་ཡང་དག་ཡང་ན་འཕགས་པ་དགྲ་བཅོམ་པ་དེ་དག་གི་རྒྱུད་ལ་ཡོད་པའི་སྤངས་རྟོགས་ཡོན་ཏན་དེ་ཚོ་ལ་ཆོས་དཀོན་མཆོག་དངོས་ཟེར་ན་དེ་རེད། ཆོས་དཀོན་མཆོག་ཟེར་ན་ད་ཆོས་དཀོན་མཆོག་དངོས་དེ་ངོ་མ་དེ་དེ་རེད། ཡིན་ན་ཡང་རེ་ཞིག་ང་རང་ཚོ་རྒྱུད་ལ་ཡོད་བསྡད་པའི་ཆོས་དཀོན་མཆོག་ད་དུས་ཟེར་ན་འདྲ། ཆོས་དཀོན་མཆོག་འདྲ་པོ་དེ་རེ་ཞིག་ང་ཚོའི་རྒྱུད་ལ་ད་ག་རེ་ཡོད་རེད་ཟེར་ན། ད་ད་གིན་ཞུས་པ་ནང་བཞིན་དཀོན་མཆོག་ལ་དད་པ། ལས་འབྲས་ལ་ཡིད་ཆེས། བླང་དོར་གྱི་བསམ་པ། དེ་བཞིན་གྱི་ཨ་ནི་ང་རང་ཚོ་བྱམས་སྙིང་རྗེ་བྱང་ཆུབ་སེམས། མ་མཐའ་བཅོས་མ་ཚུན་ཆད་སེམས་ཅན་བདེ་བ་དང་འཕྲད་ན་བསམ་པའི་བྱམས་པ། སྡུག་བསྔལ་དང་བྲལ་ན་བསམ་པའི་སྙིང་རྗེ། དེ་བཞིན་གྱི་དགེ་ཚུལ་སློང་གི་སྡོམ་པ། བསྙེན་གནས་ཀྱི་སྡོམ་པ། དགེ་བསྙེན་སྡོམ་པ། དགེ་ཚུལ་སྡོམ་པ་ལ་སོགས་པ། ཐེག་ཆེན་གསོ་སྦྱོང་སྡོམ་པ་ལ་སོགས་པ། འོ་འདི་ཚོ་གང་ག་ལ་ད་ང་རང་ཚོ་ཆུ་གནས་སྐབས་ང་རང་ཚོ་ལ་དངོས་གནས་སྐྱབས་ངོ་མ་འདིས་སྐྱབས་ཀྱི་རེད་བ། སྐྱབས་ངོ་མ་འདིས་སྐྱབས་ཀྱི་རེད། འདི་ལ་ཆོས་དཀོན་མཆོག་ཟེར་ན་ངས་ད་རེ་ཞིག་དེ་འདྲ་བྱས་ན་འགྲིག་གི་འདུག་ཆོས་དང་བྱང་ཆུབ་སེམས་དཔའ་ཡི་ཚོགས་ཟེར་དུས་ཐེག་པ་ཆེན་པོའི་དགེ་འདུན་རེད། ཐེག་པ་ཆེན་པོའི་དགེ་འདུན། དཀོན་མཆོག་གསུམ་པོ་དེ་ལ་ཨ་ནི། ཐེག་པ་སྤྱིའི་དཀོན་མཆོག་གསུམ་དང་ཐེག་ཆེན་ཐུན་མོང་མ་ཡིན་པའི་དཀོན་མཆོག་གསུམ་ཟེར་ཡོད་རེད། འདི་ཡིན་ད་དེའི་ནང་ནས་དགེ་འདུན་འདི་ལ་བྱང་ཆུབ་སེམས་དཔའི་དགེ་འདུན་ཚོགས། བདག་པས་གཞན་གཅེས་པའི་བླ་ན་མེད་པའི་བྱང་ཆུབ་སེམས་རང་རྒྱུད་ལ་སྐྱེས་བསྡད་པའི་ད་དགེ་འདུན་དཀོན་མཆོག་དེ་ཚོ་ལ་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་ཟེར་གྱི་རེད། འོ་དེ་ལྟ་བུ་བྱང་ཆུབ་སེམས་དཔའ་ཡི་ཚོགས་ལ། བྱང་ཆུབ་སེམས་དཔའི་ཚོགས་དང་བཅས་པ་ཚང་མ་ལ་ཐེག་པ་ཆེན་པོའི་དགེ་འདུན་དཀོན་མཆོག་རེད། དེ་བཞིན་ཡང་དག་དེ་བཞིན་སྐྱབས་སུ་མཆི། ཚོགས་ལའང་དེ་བཞིན་སྐྱབས་སུ་མཆིའོ། ད་སྐྱབས་སུ་མཆིའོ་ཟེར་དུས་ད་ཐུགས་སུ་རེད། ད་འདི་གལ་ཆེན་པོ་ཞེ་པོ་རེད་བ། སྐྱབས་འགྲོ་དེ་གང་གལ་ཆེན་པོ་ཞེ་པོ་རེད། རྒྱུ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཡུལ་གང་ལ་བརྟེན་ནས་སྐྱབས་སུ་འགྲོ་བ། ཇི་ཙམ་གྱིས་སྐྱབས་སུ་འགྲོ་བ། སྐྱབས་སུ་འགྲོ་བའི་ཕན་ཡོན། སྐྱབས་སུ་འགྲོ་བའི་བསླབ་བྱ་ཟེར། ད་སྐྱབས་འགྲོ་ཟེར་མཁན་དེ་དཔེ་མི་སྲིད་གལ་ཆེན་པོ་ཞེ་པོ་ཅིག་རེད་ཡང་། ཕྱོགས་གཅིག་ནས་ཆ་བཞག་པ་ཡིན་ན་ཡང་སྐྱབས་འགྲོ་ཟེར་དུས་ང་རང་ཚོ་དམའ་པོ་འདྲ་པོ་ཅིག་དཔེ་ཅིག་ཞེ་དྲག་གི་མཐོང་ཆུང་འདྲ་པོ་ཅིག་དམའ་ས་འདྲ་པོ་ཅིག་བརྩིས་བཞག་པ་རེད་པ། ད་ང་རང་ཚོ་དེ་ལས་ཅིག་དེ་ཚོ་ལ་དཔེ་དོ་སྣང་འདྲ་པོ་ཅིག་དང་ཨ་ནི་གཟབ་གཟབ་འདྲ་པོ་མ་བྱས་པ་བྱས། དེ་ཚོ་སྣང་མེད་འདྲ་པོ་སྣང་ཆུང་འདྲ་པོ་ཅིག་བཏང་། ཨ་ནི་བྱང་ཆུབ་ཀྱི་སེམས་དང་ཡང་དག་པའི་ལྟ་བ་དང་ཨ་ནི་དཔེ་ངེས་འབྱུང་བྱང་སེམས་ཡང་དག་པའི་ལྟ་བ་ཟེར་མཁན་འདྲ་པོ། དེ་ནས་ལམ་གྱི་གཙོ་བོ་རྣམ་གསུམ་དང་། དེ་ནས་སྐྱེ་བ་བསྐྱེད་རིམ་དང་རྫོགས་རིམ་དང་ཞི་ལྷག་དང་། ཨ་ནི་དཔེ་ཞི་གནས་དང་ལྷག་མཐོང་དང་ཟེར་མཁན་འདྲ་པོ། དེ་ཚོར་མཐོ་སྙེག་བྱས་བྱས་མཐོ་ས་ཅིག་ལ་སྙེག་བྱས་བྱས་ང་རང་ཚོ་དེ་འདྲའི་དགའ་པོ་ཡོད་རེད་བ། ཡིན་ན་སྐྱེས་བུ་དམ་པས་དེ་འདྲའི་བཀའ་སློབ་མང་པོ་གནང་གི་འདུག་བ། དེ་འདྲའི་རྩ་ནས་མ་རེད་ཟེར། ང་རང་ཚོ་ལས་དང་པོ་བ་རྣམས་ལ་བསྐྱེད་རྫོགས་ཟེར་མཁན་དེ་ཚོ་དང་ཞི་ལྷག་ཟེར་མཁན་འདྲ་པོ་དེ་ཚོ་ལས་ཀྱང་ད་ང་རང་ཚོ་ལས་དང་པོ་བ་ལ་སྐྱབས་འགྲོ་རང་གལ་ཆེ་གི་རེད་ཟེར་འདུག་གས། གསང་བ་འདུས་པ་མ་ཟབ་སྟེ་སྐྱབས་འགྲོ་ཚིག་གསུམ་ཟབ་པ་ཡིན་ཟེར་འདུག་གས། རྒྱུད་ཀྱི་རྒྱལ་པོ་དཔལ་གསང་བ་འདུས་པ་ཟེར་མཁན་དེ་ཆོས་ཁོ་རང་གི་ནང་ནས་བཤད་པ་ཡིན་ན་ཞེ་པོ་ཅིག་རྩ་ཆེན་པོ་རེད་དེ། ང་རང་ཚོའི་བློ་ལ་ལྟོས་པ་ཡིན་ན་དེ་ཚོ་རྩ་ཆེ་བ་གང་ཡང་མ་རེད་ཟེར། ང་ཚོ་སེམས་དང་རྩ་འཚམ་གྱི་ཡོད་མ་རེད། རེ་ཞིག་ང་རང་ཚོ་ལ་ད་རྩ་ཆེན་པོ་མ་རེད་བྱས་པ་མ་ཆོག་ང་རང་ཚོ་ལ་ད་ག་རེ་ཟེར་བ་རེད། ང་རང་ཚོ་ལ་རེ་ཞིག་གལ་ཆེ་ཤོས་དེ་ད་སྐྱབས་འགྲོ་དེ་གལ་ཆེ་གི་རེད་ཟེར་རེད་བ། སྐྱབས་འགྲོ་ཡག་པོ་ཅིག་སྤུས་དག་ཅིག་རང་རྒྱུད་སྐྱེ་བ་བྱེད་པ་དེ་དངོས་གནས་གནད་འགག་ཆེན་པོ་ཞེ་པོ་ཅིག་རེད་ཟེར་ད། ད་མ་བརྟག་མ་དཔྱད་ཟེར་ན་ང་ཚོ་སྐྱབས་འགྲོ་ད་སྔ་མ་ནས་ཟེར་གི་རེད་ད། དེ་འདྲས་ཕལ་ཆེར་བསམ་གྱི་རེད་རེད་བ། ད་སྐྱབས་འགྲོ་ཟེར་གི་ད་སྐྱབས་འགྲོ་ད་སྔ་མ་སྔ་མ་ནས་རྒྱུད་ལ་སྐྱེས་ཚར་བ་ཡིན་བསམ་གྱི་རེད་བ། ཕལ་ཆེར་དེ་འདྲས་བསམ་མཁན་མང་པོ་ཡོད་རེད། རིགས་འགའ་ཤས་ལ་དེ་འདྲ་ཡོད་རེད། རྒྱ་རིགས་འདྲ་པོ་དེ་འདྲ། རིགས་འགའ་ཤས་འདྲ་པོ་དེ་འདྲ་ཅིག་ལ། མི་གང་ག་དང་རྒྱ་རིགས་གང་ག་ལ་ཟེར་གི་མེད་གོ་ཡང་། ཡིན་ནའང་རིགས་འགའ་ཤས་དེ་འདྲ་ཡོད་རེད། སྔར་ཅིག་ངེས་འབྱུང་རེད། བྱང་ཆུབ་སེམས་རེད། ཡང་དག་པའི་ལྟ་བ་རེད། དེ་ཚོའི་སྐོར་འགྲེལ་བཤད་འདྲ་པོ་ཅིག་མང་པོ་ཅིག་བརྒྱབ་ཤོར་རེད་བ། དེ་སྔ་ཅིག་ཁྲིད་འདྲ་པོ་ཅིག་ཁྲིད་ཚར་བ་རེད་བ། ད་གཞུག་མ་སླེབས་དུས་སྐབས་ཨོ་སྐྱབས་འགྲོ་དང་ང་ག་ཚོད་དེ་ངེས་འབྱུང་སྔ་མ་ནས་ཡོད་ཟེར་གྱི་རེད། སྟོང་ཉིད་སྔ་མ་ནས་རྟོགས་ཚར་ཟེར་གྱི་རེད། བྱང་ཆུབ་སེམས་སྔ་མ་ནས་ཡོད་ཟེར་གྱི་རེད། མི་ཁོ་ཚོར། ད་ཁོ་སྟོང་ཉིད་འདི་འདྲ་འདི་འདྲ་རེད་འགྲེལ་བཤད་འདྲ་ཅིག་བརྒྱབ་མ་རེད་པས། སྟོང་ཉིད་ཟེར་མཁན་དེ་དེ་འདྲས་དེ་འདྲས་རེད་ད། བདག་མེད་ཟེར་མཁན་དེ་འདྲས་དེ་འདྲས་རེད་ད་ཟེར་ཁ་ཆེ། ད་མི་རྟག་པའི་སྐོར་རེད། བདག་མེད་སྐོར་རེད། དེ་ཚོའི་སྐོར་ལ་འགྲེལ་བཤད་འདྲ་ཞིག་བརྒྱབ་མ་རེད་པས། བླ་མའི་སྐུ་མདུན་ལ་ཁྲིད་འདྲ་ཞིག་ཞུས་ཟེར་དུས་ད་ཁོ་རང་ཚོ་སྐྱག་རྫུན་ཟེར་མཁན་མ་རེད་མེད། ད་ཁོ་རང་ཚོ་སྟོང་ཉིད་རྟོགས་ཟེར་དུས་ག་ལ་ད་སྟོང་ཉིད་དེ་འདྲས་དེ་འདྲས་རེད་ད་ཟེར་དུས་ད་ཅིག་འགྲེལ་བཤད་བརྒྱབ་པ་ཡིན་ད་དེ་གནད་དོན་རོབ་རོབ་ཅིག་ད་ཇི་མ་ཇི་བཞིན་ད་ཧ་གོ་གི་ཡོད་མ་རེད། དེ་ཡིན་ན་ད་རོབ་ཙམ་ཧ་གོ་བ་རེད་བ། ད་སྟོང་ཉིད་ཤེས་བྱུང་བསམ་པ་རེད་ད་ཁོ་རང་། ད་གཅིག་བྱས་ན་ཁྱད་མཚར་བ་ཅིག་རེད་བ། ད་ཤེས་པ་དང་རྟོགས་པ་གཅིག་པ་རེད་ཅེས་མ་རེད། ད་སྟོང་ཉིད་སྔ་མ་ནས་རྟོགས་ཚར་ཟེར་གི་རེད། དེའི་གསུང་གི་རེད་བྱས་བྱས་ང་རང་ཚོ་གཅིག་ཕྱོགས་གཅིག་ནས་ལྟ་ན་ཕལ་ཆེར་སྐྱབས་འགྲོ་ད་སྔ་མ་ནས་སྐྱེས་ཚར་བསམ་གྱི་རེད། རེད་བ། སྐྱབས་འགྲོ་ད་སྔ་མ་སྔ་མ་ནས་བསམ་གྱི་རེད་དེ། ད་བསམ་བློ་ཡག་པོ་བཏང་ད་རང་གི་རྒྱུད་ལ་སྐྱབས་འགྲོ་རྣམ་དག་འདུག་གས་ལྟོས་ད། ད་དངོས་གནས་ཁག་པོ་ཁག་པོ་ཡོད་རེད། སྐྱབས་འགྲོ་ལ་ཡོད་པ་ལ་ག་རེ་དགོས་རེད། འཁོར་བ་དང་ངན་སོང་གི་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དགོས་རེད། འཁོར་བ་ལ་སྐྱེ་གི་ཕྱི་མ་འཁོར་བ་ལ་སྐྱེ་གི་རེད་བསམ་ཞེད་སྣང་ཡོད་འདུག་གས། ངན་སོང་ལ་སྐྱེ་གི་རེད་བསམ་ཞེད་སྣང་འདུག་གས། འཇིགས་སྐྲག་འདུག་གས། འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡིད་ཆེས་པའི་ཡིད་ཆེས་དད་པ་དགོས་རེད། དེ་ཁག་པོ་ཞེ་དྲག་ཡོད་རེད། དངོས་གནས་ཁག་པོ་ཞེ་དྲག་ཡོད་རེད། དེ་འདྲའི་འོང་བ་བྱེད་པ་ལ་སངས་རྒྱས་ཀྱི་དངོས་གནས་དམ་པའི་ཆོས་ལ་ཡིད་ཆེས་དགོས་རེད། ལྡོག་ཏུ་མེད་པའི་ཡིད་ཆེས། ལས་འབྲས་ལ་ཡིད་ཆེས། སྐྱེ་བ་སྔ་ཕྱི་ལ་ཡིད་ཆེས། ངན་སོང་གི་སྡུག་བསྔལ་ལ་ཡིད་ཆེས། དེ་མེད་པ་ལ་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་ད་ཡོང་སྲིད་ཀྱི་རེད་པས། ཁ་ཙམ་ཚིག་ཙམ་ད་ང་རང་ཚོ་ད་སྐྱབས་འགྲོ་འབུམ་བསགས་མཁན་ད་དུང་ཡོང་གི་རེད་པ། ཙམ་མང་པོ་ཡོང་གི་རེད་དེ། ད་སེམས་ཀྱི་གཏིང་ནས་སྐྱབས་འགྲོ་རྣམ་དག་ཟེར་མཁན་དེ་དངོས་གནས་ཁག་པོ་ཞེ་དྲག་ཡོད་རེད། དེ་ཡོང་བ་བྱེད་རྒྱུ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། སྐྱབས་འགྲོ་ཟེར་མཁན་དེ་རྣམ་དག་ཅིག་ཡོད་ཚར་སོང་ན་དེ་ནས་མི་དེ་དངོས་གནས་འདྲ་འདྲའི་ནང་ནས་མ་འདྲ་བ་ཅིག་ལས་རྒྱུ་འབྲས་ལ་བརྩི་སྲུང་དངོས་གནས་ད་དངོས་གནས་བྱེད་མཁན་ཅིག་ལས་འབྲས་དངོས་གནས་ལག་བསྟར་བྱེད་མཁན་ཅིག་བརྩི་སྲུང་བྱེད་མཁན་ཅིག་ད་དངོས་གནས་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་ཡོད་ན་ད་དེ་ཡོང་གི་རེད་ས། ང་རང་ཚོ་ལས་རྒྱུ་འབྲས་ལ་དཔེར་བསམ་བཞིན་དུ་རྩིས་མེད་རྡོག་རོལ་རང་བཏང་ནས་འགྲོ་དང་འགྲོ་བཞིན་པ་རེད་བ། ད་དྲང་པོ་ཞུས་ན། དེ་བྱེད་ཆོག་གི་མེད་པ། དེ་བྱེད་ན་འདི་དང་འདི་ཡོང་གི་ཡོད་པ་མང་པོ་གསུངས་བཞིན་ཡོད་རེད་དེ། ཨ་ནི་ང་ཚོས་སྡིག་པ་མིག་བཙུམ་བྱས་བྱས་འགྲོ་དང་འགྲོ་བཞིན་པ་འཛག་ཏོ་རེད་བ་ད། དེ་སྐྱབས་འགྲོ་རྣམ་དག་ཡོད་པའི་རྟགས་ཁག་པོ་ཆགས་ཚར་བ་རེད་བ། ཡོད་མ་རེད་ཟེར་རེད། ད་རྐུ་མ་རེ་ཅིག་བརྐུས། ཨ་ནི་དུ་བ་ཅིག་ཁྲིམས་འགལ་རེ་བྱས་ན་ད་བཙོན་ཁང་བཅུག་གི་རེད། རྒྱལ་པོའི་ཁྲིམས་ལ་འགལ་གི་རེད། ཁྲིམས་ཆད་ཕོག་གི་རེད་བསམ་ཞེད་ཀྱི་རེད་མ་གཏོགས། ད་འདི་བྱས་ན་དམྱལ་བར་སྐྱེ་གི་རེད་བསམ་ཞེད་ཀྱི་བྱ་ཁག་པོ་རེད་བ། ཁག་པོ་རེད་བ་དེ། ཨ་ན་མི་རེ་བསད་ག་ཅིག་རྐུ་མ་རེ་རྒྱག་ག་ཅིག་ན་ད་རྒྱལ་པོའི་ཁྲིམས་ལ་ཁྲིམས་འོག་ལ་ཚུད་ཀྱི་རེད། བཙོན་ཁང་ཚུད་ཀྱི་རེད་བསམ་ཞེད་ཀྱི་འདུག་མ་གཏོགས་ཅིག་ལ་ད་འདི་བསད་ནས་དམྱལ་བར་སྐྱེ་གི་རེད། ཡི་དྭགས་སྐྱེ་གི་རེད། དུད་འགྲོ་ལ་སྐྱེ་གི་རེད་བསམ་ཅག་ཞེད་ན་ཁག་པོ་ཁག་པོ་མ་རེད། ཞེད་ཀྱི་འདུག་གས། བྱས་ཙང་ཁག་པོ་ཞེ་དྲག་རེད་བ། ང་ཚོ་སུ་ལ་བལྟས་ན་ཁག་པོ་ཞེ་དྲག་ཡོད་རེད་དངོས་གནས། དེ་ཚོ་བྱས་ཙང་ཀ་ཡིད་ཆེས་ཟེར་མཁན་དེ། ལས་འབྲས་ལ་ཡིད་ཆེས་ཟེར་མཁན་དེ་མེད་པའི་རྟགས་འདྲ་ཅིག་མ་རེད། ལས་འབྲས་ལ་ཡིད་ཆེས་འདྲ་བ་མེད་པའི་རྟགས་འདྲ་བ་ཅིག་རེད། སྔ་མ་རྒན་ལམ་རིམ་རིན་པོ་ཆེ་རེད། སྐྱེས་བུ་དམ་པ་གང་གས་དེ་འདྲ་གསུང་གི་འདུག་སྔ་མ་འཕན་པོ་གོ་ལ་ཟེར་མཁན་དེ་ལ་ཇག་པ་མང་པོ་ཞེ་དྲག་ཡོད་རེད་ཟེར་གི་འདུག་སྔར་ཡིན་ན་ད་འདི་འདྲའི་འཕྲུལ་འཁོར་དང་ལམ་དང་དེ་འདྲ་ཡོད་མ་རེད་བ། ལ་རྒྱབ་བྱས་བྱས་འགྲོ་གི་རེད་བ། འཕན་པོ་ལ་ཕར་འགྲོ་དུས། འཕན་པོ་གོ་ལ་ཟེར་མཁན་རྒྱབ་འགྲོ་དུས་ག་ལ་འཕན་པོ་གོ་ལའི་སྒང་ན་ཇག་པ་མང་པོ་ཡོད་རེད་ཟེར་གི་འདུག་ག་ཇག་པ་མང་པོ་ཡོད་དུས་ད་འགྲུལ་པ་འགྲོ་མཁན་འགྲུལ་པ་བསགས་བྱས་བྱས། ད་འགྲུལ་པ་མང་པོ་བསགས། དེ་ནས་འགྲུལ་པ་ལྔ་དྲུག་གསུམ་བཞི་ལྔ་དེ་འདྲའི་འགྲུལ་པ་མང་པོ་མཉམ་དུ་འཛོམས་སོང་ན། ཨ་ནི་ཁོང་ཚོ་མཉམ་དུ་འགྲོ་བ་མ་གཏོགས་དེ་རིང་མི་རེ་ཙམ་རེ་གཉིས་ཙམ་འགྲོ་ཕོད་ཀྱི་མ་རེད་ཟེར་གི་འདུག་གས། ད་དེ་ག་རེ་རེད་གསུངས་པ་རེད། ད་དེ་རིང་ཡི་ག་ཇག་པ་ཡོད་ཟེར་གི་རེད། མེད་ཟེར་གི་རེད། ཇག་པ་རྟག་པར་ཡི་ག་ད་བསྡད་བསྡད་ཀྱི་མ་རེད་བ། དེ་ནི་ད། ཉིན་ལྟར་རེ་བཞིན་དུས་ཚོད་ཏག་ཏག་པའི་ཆུ་ཚོད་28ཏག་ཏག་ཡི་ག་84ཡིན་ན་ཅིག་ཏག་ཏག་ཡི་ག་ཅག་བསྡད་བསྡད་ཀྱི་མ་རེད་བ། ད་སྐབས་ལ་ལ་ཡོད་རེད། སྐབས་ལ་ལ་ཡོད་མ་རེད། ད་དེ་རིང་ཡོད་སྲིད་ཀྱི་རེད། མེད་ཡ་སྲིད་ཀྱི་རེད། ཡོད་ཡ་སྲིད་ཀྱི་རེད། ད་ཡོད་ན་དཔེ་བསགས་ཀྱི་རེད། དེ་རེད་པས། ཐེ་ཚོམ་ཙམ་ཞིག་རེད་བ། ཡིན་ན་ད་གང་ལྟར་མི་རྐང་གཅིག་མི་རེ་རེ་གཉིས་རེ་འགྲོ་ནུས་ཀྱི་མ་རེད་ཟེར། ཐེ་ཚོམ་ཙམ་ཞིག་ཡོད་ན་ཡང་ད་སྲོག་ཤོར་ཐོག་རྒྱུ་ནོར་འཕྲོག་ཐོག་ད་ཞེད་སྣང་གིས་འགྲོ་ནུས་ཀྱི་མི་འདུག་ག་ཟེར་རེད། བྱས་ཙང་ཀ་རྒན་ལམ་རིམ་ལ་སོགས་པ་རྒན་ལམ་རིན་པོ་ཆེ་དེ་འདྲ་གསུངས་པ་རེད། ང་རང་ཚོ་ལ་དངོས་གནས་བསམ་བློ་ཡག་པོ་བཏང་གི་ཡིན་ན་ངན་སོང་ཟེར་མཁན་དེ་ལ་ལས་རྒྱུ་འབྲས་ཟེར་མཁན་དེ་ལ་ཐེ་ཚོམ་ཙམ་ཡང་མེད་པའི་རྟགས་རེད་གསུངས་པ་རེད། ཡིད་ཆེས་ཕར་ཞོག་ཐེ་ཚོམ་ཙམ་ཡང་མེད་པའི་རྟགས་རེད་ད་གསུངས་པ་རེད། དངོས་གནས་སེམས་ཀྱི་གཏིང་ནས་ཐེ་ཚོམ་ཅིག་ཡོད་ན་ཡང་བསམ་བཞིན་དུ་ལས་ཀ་དེ་འདྲ་བྱེད་ཀྱི་མ་རེད་གསུངས་པ་རེད། སྡིག་པ་མིག་བཙུམ་དེ་འདྲ་བྱེད་ཀྱི་མ་རེད་གསུངས་པ་རེད། སྲོག་བཅད་ཡག་རྐུ་མ་རྐུ་ཡག་ཕྲ་མ་བྱེད་ཡག་ཕན་ཚུན་གཅིག་གིས་གཅིག་གི་དཀྲུག་ཤིང་སྐྱེལ་ཡག་སེམས་པ་ནག་པོ་བྱེད་ཡག་གཅིག་གིས་གཅིག་གི་སེམས་ངན་བཅང་ཡག་འདི་འདྲས་ཀྱི་བསམ་པ་འདི་ལ། དེ་བྱས་ན་འབྲས་བུ་ག་རེ་ག་རེ་ཡོང་གི་ཡོད་མེད་སངས་རྒྱས་གསུངས་ཡོད་རེད་བ། འདི་ལ་ཡིད་ཆེས་ཕར་ཕྱིན་ཐེ་ཚོམ་ཙམ་ཡང་མེད་པའི་རྟགས་རེད་གསུངས་པ་རེད། བསམ་བཞིན་དུ་སྡིག་པ་མིག་བཙུམ་གྱི་འགྲོ་ཡག་འདི་ཚོ། བྱས་ཙང་ང་རང་ཚོ་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་སྐྱེ་བ་བྱེད་ཡག་དེ་གལ་ཆེན་པོ་ཞེ་པོ་མ་རེད་པས། དེ་བྱེད་དུས་ག་ལ་ཡིན་གཅིག་མིན་གཅིག་ངན་སོང་སྡུག་བསྔལ། འཁོར་བའི་སྡུག་བསྔལ་ལམ་རིམ་ནང་ལ་ཡོད་རེད་བ། དམྱལ་བའི་སྡུག་བསྔལ། ཡི་དྭགས་སྡུག་བསྔལ། དུད་འགྲོའི་སྡུག་བསྔལ། དམྱལ་བ་དེ་ལ་ཚ་དམྱལ་བརྒྱད། གྲང་དམྱལ་བརྒྱད། ཉི་ཚེ་ཉེ་འཁོར། དེ་དག་བརྒྱད་པོ་ཀུན་ལ་ལྷ་16། དེ་དག་གི་ནི་ཕྱོགས་བཞི་ན་མེ་མ་མུར་དང་རོ་མྱགས་འདྲ། སྤུ་གྲི་ལམ་སོགས་ཆུ་བོ་ཡི་ཆུ་བོ་ཅན་སོགས་གྲངས་བརྒྱད་བཞིན་ཟེར། དེ་དག་བྱས་བྱས་དེ་ནི་བས་16་16་16་16་ཡོད་རེད། དམྱལ་བ་རེ་རེ་ལ་འཁོར་16་16་ཡོད་རེད་བ། འོ་འདི་ཚོའི་འདི་ནི་བས་སྡུག་བསྔལ་ཆེ་ཆུང་རེད། དུས་ཚོད་རིང་ཐུང་རེད། འདི་ཚོ་ལ་བས་གཞུང་ནས་བཤད་པ་ནང་བཞིན་ཤར་སྒོམ་བྱས་བྱས་ཡང་ནས་ཡང་དུ་རང་དེ་དང་དེར་སྐྱེས་ན་སྐྱེ་བའི་ཉམས་འདྲ་པོ་བཏང་བྱས། དོ་དགོང་ཤི་ནས་དེར་སྐྱེས་ན་ག་འདྲ་འདྲ་པོ་བཟོད་པ་འདུག་བཟོད་མི་འདུག་བཟོད་གླགས་འདྲ་པོ་ཡོང་གི་འདུག་ཡོང་མི་འདུག་ ཨ་ན་ཡི་དྭགས་ཟེར་མཁན་དེ་ག་ནང་བཞིན། དུད་འགྲོ་ཟེར་མཁན་དེ་ག་ནང་བཞིན། འདི་ནས་ཤི་མ་ཐག་ཏུ་དེ་འདྲ་ཅིག་སྐྱེས་པ་ཡིན་ན་ད་དངོས་གནས་ག་འདྲ་འདྲ་ཆགས་འདུག་ག་བཟོད་གླགས་འདྲ་བ་ཞིག་འདུག་ག་མི་འདུག་ཡང་ནས་ཡང་དུ་བསམ་བློ་བཏང་བྱས་བྱས་ངན་སོང་ལ་འཇིགས་སྐྲག་སྐྱེ་གི་བར་དུ་སྒོམ་རྒྱག་དགོས་རེད་ཟེར་འདུག་ག་བཤར་སྒོམ་བྱེད་དུ་བྱས་བྱས། ཨ་ནི་རིམ་པས་བྱས་ནས་དམྱལ་བ་དེ་འདྲ་ཡི་དྭགས་དུད་འགྲོ་དེ་བཞིན་གྱི་འགྲོ་བ་རིགས་དྲུག་རིམ་པས་བྱས་འཁོར་བའི་སྡུག་བསྔལ་དེ་ཚོར་བསམ། དེ་འདྲས་བྱས་བྱས་འཁོར་བ་དང་ངན་སོང་སྡུག་བསྔལ་ལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་ཨ་སྐྱིད་མ་སྐྱིད་ཅིག་བལྟས། གཅིག་དེ་ནས། གཉིས་ནས་འཇིགས་པ་དེ་ལས་སྐྱོབ་པའི་ནུས་པ་དཀོན་མཆོག་ལ་ཡིད་ཆེས་པའི་ཡིད་ཆེས་དད་པ་ཟེར། དཀོན་མཆོག་ཡོན་ཏན་དེ་ཚོ། སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་དཀོན་མཆོག་མཁྱེན་བརྩེ་ནུས་གསུམ་ལ་སོགས་པའི་དེ་འདྲའི་ཡོན་ཏན་དེ་ཚོ་ལ་བསམ་བློ་བཏང་བྱས་བྱས། འོ་ད་དེ་གཉིས་ཀྱི་དེ་ནས་གཅིག་ནས་འཁོར་བ་དང་ངན་སོང་སྡུག་བསྔལ་འཇིགས་ཤིང་སྐྲག་པའི་འཇིགས་སྐྲག་དེ་དང་། གཉིས་ནས་སྐྱབས་ཡུལ་རྣམས་ལ་དེ་ལས་སྐྱོབ་པའི་ནུས་པ་ཡོད་པའི་ཡིད་ཆེས་དད་པ་དེ་གཉིས། འོ་ད་དེ་གཉིས་ཁ་ཙམ་ཚིག་ཙམ་མེད་པ་ཅིག་ཁ་ཙམ་ཚིག་ཙམ་མ་ཡིན་པ་དངོས་གནས་སྤུས་དག་ཅིག་བྱུང་སོང་ན་ད་སྐྱབས་འགྲོ་སྤུས་དག་ཅིག་ཡོང་གི་རེད་གསུངས་པ། ད་སྐྱབས་འགྲོ་འབུམ་མ་འདོན་ན་སྐྱབས་འགྲོ་གཅིག་འདོན་པ་ཡིན་ན་དེ་ཕན་ཡོན་ལ་ད་སྐྱབས་གསུམ་བསོད་ནམས་གཟུགས་བྱས་ན་སྟོང་གསུམ་འདི་ཡང་སྣོད་དུ་ཆུང་གསུངས་པ་རེད། དེ་འདྲས་མེད་པ་ཡིན་ན་ད་སྐྱབས་འགྲོ་ད་ཕན་ཡོན་ད་ཡོང་གི་རེད་མ་གཏོགས་ད་ཞེ་དྲག་ཞེ་དྲག་མང་པོ་བསགས་པ་ཡིན་ན་ད་དེ་ཙམ་དེ་ཙམ་གྱི་བསགས་སྤྱོད་ཆེན་པོ་ཡོད་མ་རེད་པ། དེ་ཡིན་ཙང་སྐྱབས་འགྲོ་རྣམ་དག་རང་རྒྱུད་ལ་ཡོང་བ་བྱེད་པ་དེ་གལ་ཆེན་པོ་ཞེ་པོ་ཡོད་རེད། དེ་ཡོང་བ་བྱེད་པ་ལ་དངོས་གནས་ཐོས་བསམ་ཟེར་མཁན་དེ་སློབ་སྦྱོང་ཟེར་མཁན་དེ་མེད་ན་ཡོང་ས་ཡོད་མ་རེད། དམྱལ་བ་ཟེར་མཁན་དེ་ལ་འཇིགས་སྣང་སྐྱེ་བ་ལ་དམྱལ་བ་ཟེར་མཁན་དེ་ག་འདྲས་ག་འདྲས་ཅིག་རེད། དེ་ལ་སྡུག་བསྔལ་ག་འདྲས་ག་འདྲས་ཅིག་ཡོད་རེད། དེ་ལ་ག་ཚད་ག་ཚད་གནས་དགོས་ཀྱི་རེད། ལས་ག་རེ་བྱས་ནས་དེ་སྐྱེ་གི་རེད། དེ་ཚོ་ཚུལ་དེ་ཚོ་སངས་རྒྱས་ཀྱིས་ཇི་ལྟར་གསུངས་པ་ནང་བཞིན་སློབ་སྦྱོང་བྱེད་དགོས་རེད། སློབ་སྦྱོང་མ་བྱས་པ་ལ་དེ་ལ་འཇིགས་སྐྲག་སྐྱེ་ས་ཡོད་མ་རེད། དཀོན་མཆོག་ལ་ཡིད་ཆེས་དད་པ་ཡོང་བ་བྱེད་པ་ལ་དཀོན་མཆོག་ཡོན་ཏན་མཐོང་དགོས་རེད། དཀོན་མཆོག་ལ་ཡོན་ཏན་ཡོད་ན་སྐུའི་ཡོན་ཏན་ག་རེ་ཡོད་རེད། གསུང་གི་ཡོན་ཏན་ག་རེ་ཡོད་རེད། ཐུགས་ཀྱི་ཡོན་ཏན་ག་འདྲས་ག་འདྲས་ཡོད་རེད། མཁྱེན་པའི་ཡོན་ཏན། བརྩེ་བའི་ཡོན་ཏན། ནུས་པའི་ཡོན་ཏན། སྤངས་པའི་ཡོན་ཏན། འདི་ཚོའི་ཡོན་ཏན་དེ་ཚོ་ལ་སློབ་སྦྱོང་ཏོག་ཙམ་གནང་བྱས་བྱས། ཨ་ནི་འདི་ཚོ་ལ་དད་པ་ཡག་པོ་ཅིག་སྐྱེས་པ་བྱུང་སོང་ན་ཨ་ནི་སྐྱབས་འགྲོ་རྣམ་དག་རང་རྒྱུད་སྐྱེ་བ་རེད། སྐྱབས་འགྲོ་རྣམ་དག་རང་རྒྱུད་སྐྱེ་བ་ཡིན་ན་དེ་ནས་ད་ནང་པ་སངས་རྒྱས་པའི་གྲལ་ཚུད་པ་རེད། ཨ་ནི་དངོས་གནས་ད་སྡོམ་པ་ཐམས་ཅད་རྟེན་རེད། ད་སྐྱབས་འགྲོའི་ཕན་ཡོན་བསམ་གྱིས་མི་ཁྱབ་པ་དེ་འདྲ་ཡོད་རེད། ད་ཕལ་ཆེར་དེ་རེས་དུས་ཚོད་རྫོགས་པ་ཡིན་པ་འདྲ་ལ། མ་རེད། དུས་ཚོད་རེད་པ། ཕལ་ཆེར་རྫོགས་པ་ཡིན་པ་འདྲ། ཨ་ནི་གཞུག་མ་ཞུ་ཆོག་ག་བྱེད་ལ།